དེ་ཚོ་གལ་ཆེན་པོ་ཟེར་མ་རེད་ད། གལ་ཆེན་པོ་དེ་ག་རེ་ཟེར་ལབ་ན་རྡོ་རྗེ་དྲིལ་བུ་དེ་ཡིན་པ་རེད། ས་རྡོ་རྗེ་དྲིལ་བུ་དེ་ག་རེ་ཟེར་ལབ་ན། རྡོ་རྗེ་དེ་ཨེ་ནི། ད་དེ་གི་ཡང་ད་ལབ་བསྡད་ཡག་གི་དཔེར་ན་རྡོ་རྗེ། བྱང་ཆུབ་ཀྱི་སེམས། ཐབས་བྱང་ཆུབ་ཀྱི་སེམས། དྲིལ་བུ་འདི་གི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ལབ་པ་ཡིན་ན་མདོ་སྔགས་ཐུན་མོང་བྱས། ད་དེ་ནས་ཕར་སྔགས་ལ་ཡར་སླེབས་ཡོང་དུས་ཙ་ནས་ཨེ་ནི་རྡོ་རྗེ་འདི་གི་ལྷ་ཡི་རྣལ་འབྱོར་དེ་བྱས། དྲིལ་བུ་འདི་གི་ཨེ་ནི་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དེ་བྱས། ས་ད་རྡོ་རྗེ་དྲིལ་བུ་ད་ཨ་ད་སྐབས་འདིར་ཨེ་ནི་ག་ཟེར་དགོས་རེད། བོད་ཀྱི་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་གི་ད་ཐུན་མོང་མ་ཡིན་པའི་རྒྱུ་ཚོགས། ཨེ་ནི་ལྷ་ཡི་རྣལ་འབྱོར། ཅིག་མཚན་བཅས་ཀྱི་རྣལ་འབྱོར་ཟེར་ལབ་པ་ཡིན་ན་དེ་ཡིན་ནི་ཐབས་དེ་རྡོ་རྗེ་དེ་བྱས། ད་དེ་ནས་སངས་རྒྱས་ཀྱི་ཆོས་སྐུ་འགྲུབ་བྱེད་མཚན་མེད་ཀྱི་རྣལ་འབྱོར་ཟེར་དེ་ཡ་དེ། ཨེ་ནི་ཤེས་རབ་ཀྱི་མཆོག་ག་ས་གཅིག་པུ་དེ། ཤེས་རབ་ཀྱི་ལམ་བྱས་ནས་དེ་ཡི་དྲིལ་བུ་མཚོན། དྲིལ་བུས་དེ་མཚོན་ཡག་དེ་བྱས། རྡོར་དྲིལ་གཉིས་པོ་དེ་ད་འབྲལ་མེད་བྱས་ནས་རྡོར་དྲིལ་གཉིས་པོ་དེ་ཟུང་དུ་ད་ཕ་གིར་འབྲེལ་ནས་ཉམས་ལེན་བྱེད་ཡག་དེ་གི་ཐབས་ཤེས་གཉིས་པོ་དེ་ངོ་བོ་དབྱེར་མི་ཕྱེད་པ་ད་འདི་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་གཙོ་བོ་རང་གི་ཉམས་ལེན་དེ་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་དུས་འདི་དྲན་གསོ་གཏོང་ཡག་དོན་དག་ལ་ཡང་ཨེ་ནི་རྡོ་རྗེ་དང་དྲིལ་བུ་བཤད་པ་རེད། རེད་པ། ཡང་མཚམས་མཚམས་ལ་དྲིལ་བུའི་སྒྲ་དེ་གིས་གཉིད་དཀྲོག་ཡག་ཏོག་ཕན་ཐོགས་ཀྱི་ཡོད་འགྲོ། གཉིད་དགའ་རོགས་ཁུ་ཚུར་ཟེར་ནས་འདུག་ཟེར་ན་ཡང་གཉིད་ཡར་སད་ཡག་སོ་བྱུང་། ཨེ་ད་དུང་གཉིད་སད་ཀྱི་མི་འདུག་ན་རྡོ་རྗེ་མགོ་ལ་གཞུས་བྱས་གཉིད་སད་པ།